དེ་ནས་གསུམ་པ་དེ་རྡུལ་ཕྲན་གྱི་སྣང་བརྙན་ལབ་དེ་ར། རྡུལ་ཕྲན་གྱི་སྣང་བརྙན། Atomic imagery ར། ད་འདི་ག་རེ་སྣང་བརྙན་ལབ་དེ་ང་ཚོ་ད་ག་རེ་ག་འདྲས་ཅིག་ལབ་ལབ་ན། ད་ང་རང་ཚོ་པར་རིས་འདྲ་ཅིག་བསམ་སྟངས་འདྲ་ར། ཅིག་དཔེ་ཆ་བཞག་ན་མི་ལབ་དེ་ག་འདྲས་ཅིག་ལབ་ན། མི་ཅིག་པར་བཏོན་པ་ཡིན་ན་དེ་འདྲས་ཅིག་ཡོད་ས་ད་ར། ཁོ་བཟོ་ལྟ་དེ་འདྲས་ཡོད་ས་ལབ་ཅིག་ར། གཅིག་པ་གཅིག་རྐྱང་ཨེ་ཊོ་མིག་ཨེ་ཊོམ་དེ་ཚོ་རྐྱེན་གྱིས་ང་ཚོ་ལ་ཅིག་པར་རིག་ཡས་འདྲ་ཅིག་ར། ད་འདི་ཡས་ད་ལྟ་ཨོ་ཁེ། འོ་འདི་གང་ཚེ་བྱས། ད་ག་རེ་གནད་འགག་འདི་ག་རེ་ལ་རག་ལས་ཡོད་ལབ་པ་ཡིན་ན་ར། Because of diffraction, you can discern details on small, oh, sorry, details no smaller than the wavelengths of light you use to look at ལབ་པ། ག་ལ་རེ་ཡུལ་མཐོང་བར་བཀོལ་སྤྱོད་བྱེད་པའི་འོད་ཀྱི་རླབས་མཐའ་ལས་ཀྱང་ཆུང་བའི་ཡུལ་གྱི་ཞིབ་ཆ་ང་ཚོས་མཐོང་མི་ཐུབ་པ་ནི་འོད་ཀྱི་འཕྲོའི་རང་བཞིན་གྱི་རྐྱེན་པས་ཡིན་ལབ་ར། ག་ལབ་པ་ལབ་པ་ཡིན་ན་ར། ད་ང་ཚོ་གིས་ཅ་ལག་ཅིག་མཐོང་དགོས་ན་ར། དཔེ་ཆ་བཞག་ན་འདི། དགོངས་དག་འདི་ཅ་ལག་རྡོག་རྡོག་ཅིག་ར། དཀར་པོ་ཅིག་འདི། འདི་མཐོང་དགོས་ཡིན་ན། འདི་མཐོང་ཡ་ལ་ཁ་ཕྱོགས་ར་ང་ཚོ་གིས་འོད་ཅིག་འགྲོ་དགོས་ར། འོད་འདི་འགྲོ། འོད་འདི་ཁྱེད་ཀྱིས་འདི་ལ་ཁོ་གིས་བརྡབ་ཐུབ་ཀྱི་ར། ཁོ་ལ་ར། ཁོ་བཀག་ཐུབ་ཀྱི་ར། འོད་འདི་ར། ཁོ་ཆེན་པོ་ཆེན་པོ་ཡིན། ཁྱེད་ཀྱིས་འོད་འདི་གི་པར་ཊི་ཀལ་ལབ་ན་རེ་རྡུལ་འདི་ཆུང་ཆུང་ཡིན་ཙམ་པ་ཁོ་བཀག་ཐུབ་ཙམ་པ་ལ་ཁོ་གིས་བཀག་ནས་ང་ཚོ་ལ་མིག་ནས་འཛུལ་ཐུབ་ཀྱི་ར། ཡ་བཏང་གི་ར། འདི་བྱས། ད་ད་ལྟ་འདི་ལ་ཟེར་ར། ང་ཚོ་ཅ་ལག་ག་རེ་མཐོང་སྙིང་བྲོ་གི་ཡོད་ནའི་ར། ཅ་ལག་འདི་ཧ་གོ་ཡ་ལ་འོད་འགྲོ་མཁན་འདི་འོད་ཅིག་སླེབས་ཡོད་ར། འདི་འོད་འདི་ཅ་ལག་འདི་ལས་ཆུང་བ་དགོས་རེད་ལབ་ར། ཆུང་བ་མེད་པ་ཡིན་ན་ང་ཚོ་ཅ་ལག་འདི་མཐོང་ཐུབ་མ་རེད་ལབ་ར། དཔེ་ཆ་བཞག་ན་ཅ་ལག་དཔེ་ཆ་བཞག་འོད་འདི་ཆེན་པོ་ཞེ་པོ་བྱས། ཅ་ལག་འདི་ཆུང་ཆུང་ཞེ་པོ་རེད། ད་འོད་འདི་ཆེན་པོ་ཡིན་ཙམ་པ་འདུག་སེ་ཞུ་ཙམ་པ་ད་འོད་འདི་ང་ཚོ་གིས་ད་རླབས་ཅིག་རུ་ཕྱིན་བསམ་བཏང་བ་ཡིན་ན་ར། རླབས་འདུག་སེ་སླེབས་ཙམ་པ་ལ་རླབས་འདུག་སེ་འགྲོ་བ་ཡིན་ན་ཁོ་ལ་ཁྱད་མ་སོང་ར། ད་འདི་ངས་ད་འཆར་སྣང་བྱེད་ཀྱི་ཡོད་ད་ར། ཁྱེད་རང་ཚོ་ལ་གོ་བ་ལེན་ཡ་ཆེད་དུ་ར། ཅ་ལག་དེ་ཆུང་དྲགས་རླབས་དེ་ཆེ་དྲགས་ཡོད་ན་ར། འོད་དེ་ར། འོད་དེ་ལྟ་ངན་ར། འོད་དེ་ཕོག་ནས་ང་ཚོ་མིག་ནས་མཐོང་གི་ར། བྱས་ཙང་ག་རེ། འོད་དེ་ག་རེ་ཁྱད་ས་དེ་འོད་དེ་ཆེ་དྲགས་ཡོད་ན་ཅ་ལག་དེ་ཆུང་དྲགས་ཡོད་ན་ང་ཚོ་མཐོང་ཐུབ་མ་རེད་ལབ། འདི་ས། དེ་ལ་ཁྱེད་རང་རྒན་ལགས་ཁྱེད་རང་ཚོས་དེ་ཀློག་པ་ན་བོད་ཡིག་ནང་ལ་ར་གོ་ལ་ཡ་ལྷག་ར། ང་འགྲོ་ནས་ཨིན་ཇི་ནང་བྲིས་བཞག་ཡོད་ར། ང་ནམ་རྒྱུན་ནས་ཨིན་ཇི་ནས་ཚུར་སྦྱང་དུས་ཙམ་པ་ལ་ཨིན་ཇི་དེ་དེ་གོ་ཡ་དེ་ལྷག་འདུག་ར། དེ་བྱས། ད་དཔེ་ཆ་བཞག་ན་ང་རང་ཚོ་འདི་བ་ལ་ག་རེ་པར་རིས་གསུམ་ཡོད་ར། འདི་དང་པོ་འདི་ག་རེ་ར་བ་ཡིན་ན་ང་ཚོ་གིས་ཆུ་གི་རླབས་ཅིག་བསམ་བཏང་བ་ཡིན་ན་ར། ཆུ་གི་རླབས་འདི་ཨ་ནི་ཆུ་རླབས་ཆེན་པོ་ཞིག་སླེབས་ཀྱི་ཡོད་ན་གྲུ་གཟིངས་ཡོད་པ་ཡིན་ན་ར། གྲུ་གཟིངས་འདི་གིས་ག་ཅི་རེད། རླབས་འདི་བཀག་ཐུབ་ར་བ། བཀག་ཐུབ་རེད། བཀག་དུས་ཙམ་པ་ལ་ང་ཚོ་གི་རླབས་འདི་གིས་ག་ཚོད་ཤུགས་ཆེ་ལོས་ཡོད་མེད་དེ་ཚོར་ཐུབ་ར་བ། ར། ལབ་དུས་ཙམ་པ་རླབས་འདི་ད་ལྟ་ཉི་མ་འོད་ཡིན་པ་བྱས། ཨ་ནི་ཅ་ལག་འདི་གྲུ་གཟིངས་ཡིན་པ་ཡིན་ན་གྲུ་གཟིངས་འདི་ཆེ་ཐག་ཆོད་དང་། ག་རེ་ཟེར། ཆེ་ཐག་ཆོད་ཡོད་པ་ཡིན་ན་དེ་རླབས་དང་འདྲ་བོ་རུ་ཡོད་པ་ཡིན་ན་ཁ་ཅིག་ཏུ་ཕར་ཚུར་བཀག་ཐུབ་ར། བཀག་ཐུབ་ར། ཁོ་རླབས་འདི་བཀག་ཐུབ་ས། ད་ཡིན་ནའི་ཟེར་བ། གྲུ་གཟིངས་ཀྱི་མཐའ་འདི་ལ་ལྕགས་ཅིག་ཡོད། ལྕགས་བཏགས་ཡ་ཡོད་ཀྱི་རོ། ཡང་ལྕགས་ཐག་འདི་ཚོ། ལྕགས་ཐག་འདི་ཚོ་རླབས་ཆེན་པོ་ཡོད་པ་ཡིན་ན། ལྕགས་ཐག་འདི་གིས་རླབས་བཀག་ཐུབ་རེད། བཀག་ཐུབ་མ་རེད་བ། གཅིག་པ་གཅིག་རྐྱང་ང་རང་ཚོ་ནམ་རྒྱུན་ཉི་མ་གི་འོད་འདི་གིས། ད་ཉི་མ་འོད་ལབ་ན་རེ་ག་རེ་དེ་གཅིག་འོད་རིགས་ཅིག་ཡོད་རེད་བ། འདི་ཡིས་ཅ་ལག་ཆུང་ཆུང་ཅིག་ཨ་ནི་ཉི་མ་འོད་ལས་ཆེ་བ་ཡིན་པ་ཡིན་ན་རེད་བ། རླབས་དེ་ལས་ཆེ་བ་ཡིན་པ་ཡིན་ན་བཀག་ཐུབ་རེད། ཡིན་ནའི་ཉི་མ་འོད་ལས་ཅ་ལག་དེ་ཆུང་བ་ཡིན་པ་ཡིན་ན་ཁོ་བཀག་ཐུབ་ཀྱི་མེད་དུས་ཙམ་པ་ལ་མིག་མཐོང་ཐུབ་མ་རེད་ལབ། འགྲིག་ས། འོ་འདི་གནད་འགག་དེ་རེད་བ། ད་འདིའི་རྐྱེན་གྱིས་ང་ཚོ་ལ་ག་རེ་བྱུང་ལབ་པ་ཡིན་ན་རེད་བ། པར་རིས་གཉིས་པ་འདི་ནང་ལོགས་ལ། The strings of the dots are chains of thorium atoms imaged with a scanning electron microscope. This history photograph of individual atoms were taken this on a ད་འདི་སུ་གིས་ག་བ་ལ་འདི་པར་རིས་འདི་རྒྱག་རྒྱུ་རེད་ལབ་ན་ར། ཨ་རི་གི་ཤི་ཁ་གོ་ལབ་འདི་ཡུ་ནི་ཝར་སི་ཊི་ལབ་ན་ར། འདི་ནང་ལ་རྒྱག་རྒྱུ་རེད་ཤག་ཕྱི་ལོ་1970་ལོ་ལ་ར། འདི་ཡ་ག་རེ་རོ་རེད་ལབ་པ་ཡིན་ན། ཨ་ནི་རྫས་རིགས་ར། རྩ་རྫས་ཐོ་རིམ་ལབ་རྒྱུ་ར། ཐོ་རིམ་ལབ་རྒྱུ་ད་འདི་རྩ་རྫས་འདི་མཐོ་བོ་རེད་ར། ནམ་བར་འགྲོ་མ་སོང་ནི་མཐོ་བོ་ཅིག་ཁོ་གིས་ཨ་ནི་ག་རེ་རེད་ལབ་པ་ཡིན་ན། རྡུལ་ཕྲན་ནི་ཚོ་གི་པར་རྒྱག་བཞག་རྒྱུ་འགྲོ་རེད་ར། པར་དེ་སུ་གིས་རྒྱག་རྒྱུ་རེད། ང་རང་ཚོ་ནམ་རྒྱུན་གྱི་མིག་མཐོང་ཡོད་རྒྱུ། མིག་མཐོང་ཐུབ་ཡོད་རྒྱུ་གི་ཉི་མའི་འོད་དེ་རེད་ལབ་ན་མ་རེད། ག་རེ་རེད་ལབ་ན། With scanning electron microscope ར། ཨེ་ལེག་ཊོན་ང་ཚོ་གློག་རྡུལ་བརྗོད་ར། གློག་རྡུལ་འདི་ད་འོད་འདྲ་བོ་ཆ་བཞག་པ་ཡིན་ན། གློག་རྡུལ་ཁོ་རང་ཆུང་ཆུང་དཔེ་ར། གློག་རྡུལ་ཁོ་རང་དང་རྡུལ་ཕྲན་གཉིས་བསྡུར་བ་ཡིན་ན་གློག་རྡུལ་ཆུང་བ་ར། གློག་རྡུལ་ཆུང་བ་ན་རྡུལ་ཕྲན་ཆེ་དུས་ཙམ་པ་ཁོ་གིས་བཀག་ཐུབ་དུས་ཙམ་པ་ལ་ང་ཚོ་ལ་རྡུལ་ཕྲན་གྱིས་ག་རེ་སྤྲད་ཐུབ་རེད། པར་དེ་མ་སོང་ནས་ང་ཚོ་ལ་སྤྲད་ཐུབ་ཟེར། འགྲོ་གོ་ཟེར་ས། བ་ལ་ན། གློག་རྡུལ་འདི་ཁོ་རང་གློག་འདྲ་བོ་ཅིག་བསམ་བཏང་ཤག་ར། གློག་ལབ་ན་འོད་འདྲ་བོ་ཅིག་ར། ད་ང་ཚོ་ཡི་རྗེས་ལ་ཀོན་ཊམ་མེ་ཁེ་ནིག་སི་སྦྱང་དུས་ཙམ་པ་ད་རྡུལ་ཕྲན་དང་འདི་ཚང་མ་ག་རེ་རླབས་དང་ རྡུལ་གཉིས་ཀ་གི་ཁྱད་ཆོས་ཡོད་ལབ་ཙམ་པ་ད་ལྟ་དེ་ཨི་ལེག་ཊོན་དེ་གློག་རྡུལ་དེ་རླབས་འདྲ་ཅིག་ཆ་བཞག་པ་ཡིན་ན། ཨ་ནི་རྡུལ་དེ་ས་དེ་རྡུལ་ཕྲན་དེ་ཅ་ལག་ཅིག་བཞག་པ་ཡིན་ན་རླབས་དེ་ཡོང་དུས་ཙམ་པ་ལ་ཁོ་ལ་འཁེལ་དུས་ཙམ་པ་ལ་ཁོ་པར་དང་མ་སོང་ནས་རྒྱག་ཐུབ་རེད་བ། ཁོ་གི་ག་འདྲ་ཅིག་མེད་ར། འདི་གནད་འགག་དེ་རེད་བ། འདི་པར་དེ་ཁོང་ཚོ་རྒྱག་རྒྱུ་རེད་ལ། དེ་དུས་ཕྱིན་ཅི་འགྲོ་ད་ཁོང་ཚོ་འོ་འདི་རྡུལ་ཕྲན་གྱི་པར་དེ་བྱེད། ད་འདི་གང་ཟག་རྡུལ་ཕྲན་གཅིག་རེད་ལ་མ་རེད་བ། ཁོ་རྡུལ་ཕྲན་དེ་ཁོ་ག་ས་ལ་འགྲོ་དེ་རེད་བ། ཅིག་གཟིག་ཚད་ཡིན་པ། རྡུལ་ཕྲན་ལས་དེ་ག་དུས་ནས་གཏན་དུ་ག་རེ་འགུལ་གྱི་ཡོད་ར། དེ་བཞིན་ར། ད་དེ་ནས་པར་རིས་གསུམ་པ་དེ་ག་ལབ་ན། Image of 48 iron atoms ར། ལྕགས་ད་འདི་ལྕགས་ཀྱི་ད་ལྟ་ཨེ་ཊོ་མིག་གི་ལ་ཡོད་ཚོ་ད་ག་ལེ་ག་ལེ་ཤེས་འགྲོ་ར། རྩ་རྫས་ནང་ལོགས་ལ་བང་རིམ་རེའུ་མིག་ནང་ལ་བང་རིམ་སྤྲད་ཤོག་ར། ཧའི་ཌྲོ་ཇན་དང་པོ་གཉིས་པ་ཧི་ལི་ཡམ་དེ་ནས་ཕྱིན་ནས་ཨ་ནི་ལྕགས་རིགས་འདི་ག་ཚོད་ལབ་ན་ཨེ་ཊོ་མིག་འདི་48རེད་ཟེར་བ། འདི་ག་རེ་ལབ་ན་འདི་ལ་ཨ་ནི་སྒོར་སྒོར་ཞིག་འདུག་བ་ཟེར་བ། The coral electrons is coppered crystal surface taken with scanning tunnel microscope ར། ད་འདི་སེར་པོ་འདི་ཚོ་ག་རེ་ཀོ་པར་ཡིན་པ་བྱས། ཟངས་རེད། ད་ཀོ་པར་ལས་ང་བོད་སྐད་ནང་འདི་བཏང་མ་སོང་གོང་ད། ཀོ་པར་འདི་གི་ལྕགས་འདི་ར་འདི་སྒང་ལ་བཞག་འདི་ནས་སུ་ཡིས་སི་ཀེན་བྱེད་རེད། ཡང་ང་ཚོ་འདི་ཡ་ད་ལྟ་ཨི་ལེག་ཊོན་གྱི་ར། ཨི་ལེག་ཊོན་གྱི་ཊ་ནལ་ང་ཚོ་ད་ཆེ་ཤེལ་འདྲ་བསམ་སྟངས་འགྲོ་རེད། ཆེ་ཤེལ་འདི་ཡ་ཡིན་ནའི་འོད་འདི་བེད་སྤྱོད་བྱེད་དགོས་མ་རེད། ནམ་རྒྱུན་མཐོང་ཡ་གི་འོད་བེད་སྤྱོད་བྱེད་དགོས་མ་རེད། ཡིན་ནའི་ག་རེ་བེད་སྤྱོད་བྱེད་དགོས་རེད། གློག་རྡུལ་འདི་བེད་སྤྱོད་བྱེད་དགོས་རེད། གློག་རྡུལ་འདི་གི་འདི་རྐྱེན་གྱིས་འདུག་བྱེད་ཙམ་པ་ལ་ང་ཚོ་ལ་ག་རེ་སྤྲད་དགོས་ལབ་ན། ཨའི་རོན་ཁོ་རང་ཡིས་ང་ཚོ་ལ་དེ་འདུས་རྡུལ་འདི་ཚོ་ར། སོ་རི། རྡུལ་ཕྲན་འདི་ཚོ་སྟོན་ཐུབ་ཀྱི་རེད་ཟེར་བ། དེ་ཚོ་དེ་ས། ད་འདི་ན་ཨི་ལེག་ཊོན་འདི་ག་ཚོད་འདུས་རྡུལ། གློག་རྡུལ་འདི་ག་རེ་ཡ་ཅིག་རེད་ལབ་ན་ཀོ་པར་གྱི་ཡ་ཅིག་རེད། ཨ་ནི་འདི་རྡུལ་ཕྲན་འདི་ཚོ་སུ་ཡི་རེད་ལབ་ན་ཨའི་རོན་འདི་རེད། ལྕགས་རིགས་འདི་ར། གཅིག་འདི་གློག་ནང་བཞིན་ངོས་འཛིན་དགོས་རེད། འདི་ཨི་ལེག་ཊོན་འདི་ཚོ། གཅིག་འདི་རྡུལ་ཕྲན་འདི་ངོས་འཛིན་མེད་ཆེད་དུ་རེད་བ། དེ་བྱས་ད་དེ་ནས་མཐའ་མ་འདི་ལ་ག་རེ། In the mid 1980s ར། ཕྱི་ལོ་1980ནང་ལོགས་ལ་ཨ་ནི་ཉམས་ཞིབ་པ་འདི་ཚོ་ག་རེ་བྱེད་འདུག་ལབ་ན། ཨ་ནི་ད་ལྟ་ང་ཚོ་འདི་པར་རྒྱག་བསྡད་འདི་ཚོ་ར། ད་ལྟ་འདི་ཚོ་གཉིས་ར། Scanning tunneling microscope ལབ་ཡ་དེ་ཁོང་ཚོས་རྙེད་ཐུབ་རེད། ད་ག་ཅི་རྙེད་ཐུབ་ལབ་ན། ད་གིན་ང་ཚོས་ནམ་རྒྱུན་ང་རང་ཚོ་གི་པར་རྒྱག་ཡ་ན་རེད། ཅིག་ཆེ་ཤེལ་དེ་ཚོ་ག་རེ་བེད་སྤྱོད་བྱེད་དགོས་ལབ་ན། ང་རང་ཚོ་ད་ལྟ་ཉི་མའི་འོད་དེ་བེད་སྤྱོད་བྱེད་དགོས་ར། ཉི་མའི་འོད་ད་ལྟ་མཐོང་ཡ་ཡོད་རྒྱུ་དེ་ར། དཀར་པོ་དེ་ར། ད་ཡིན་ནའི་ད་ལྟ་རྡུལ་ཕྲན་དེ་ཚོ་མཐོང་ཐུབ་ཀྱི་མ་རེད་བ། དེ་ཉི་མའི་འོད་དེ། ད་རྡུལ་ཕྲན་དེ་ཚོ་མཐོང་ཐུབ་ཡ་གི་འོད་དེ་མ་སོང་ནས་ག་རེ་བེད་སྤྱོད་བྱེད་ལབ་ན། ཨ་ནི་གློག་རྡུལ་གྱི་བེད་སྤྱོད་བྱེད་རེད་ཟེར་ར། གློག་རྡུལ་དེ་ཡི་རྐྱེན་གྱིས་ཨ་ནི་ཆེ་ཤེལ་གྱི་བཟོས་རེད། ཁོང་ཚོ་གི་དེ་ཐོན་གསར་པ་ཅིག་ར། འོ་འདིར།